བྱས་ཙང་དེ་འདྲའི་གི་ཆོས་དང་རིག་གཞུང་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་མཁན་དེ། ད་ལྟ་བར་དུ་བོད་གངས་ཅན་གྱི་ལྗོངས་ལ་སུས་འཛིན་སྐྱོང་བྱས་བསྡད་པ་རེད། གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། གོ་སོང་། འཇོན་ཡོད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། འཇོན་མེད་ན་གྲྭ་པ་བླ་མས་འཛིན་སྐྱོང་བྱས་བསྡད་པ་རེད། ད་དུང་དེས་མ་ཚད་ང་རང་ཚོས་བོད་ཀྱི་རིག་གཞུང་རྩ་ཆེན་པོ་ཡིན་མདོག་མདོག་བྱེད་མཁན། ཆོས་ལུགས་དེ་ག་གེ་ཅིག་ལོག་གི་མ་རེད་མདོག་མདོག་བྱེད་མཁན་དེ་འདྲ་མང་པོ་ཡོད་རེད། ནོར་བ་རེད། བོད་ཀྱི་རིག་གཞུང་ཟེར་དུས་ཆོས་ལུགས་འདི་བདག་གཅིག་ཏུ་འབྲེལ་ཏེ་ཡོད་རེད། གཅིག་ཕར་བཞག་ནས་གཅིག་ཚུར་ལེན་ཡ་གི་དེ་བར་ལ་ཡ་ངོ་བོ་ཐ་དད་དུ་ཕྱེ་ཡ་ཡོད་མ་རེད། ལྷག་པར་དུ་ཡང་ཡ་རིག་གཞུང་རྩ་ཆེན་པོ་ཡིན་ཟེར་ཡ་དེ་ཙམ་ཞིག་ལྷག་ཡོད་རེད། འོ་ན་སུམ་ཅུ་པ་དང་རྟགས་འཇུག་སུས་འཛིན་སྐྱོང་བྱས་འདུག་ང་ཚོ་ཐོན་མི་སམ་བྷོ་ཊ་གིས་དབུ་བཙུགས་ནས་བཟུང་སྟེ་ད་ལྟ་བར་དུ་སུས་འཛིན་སྐྱོང་བྱས་འདུག་བོད་མི་ས་ཡ་6། སྔན་ཆད་ཡིན་ན་ས་ཡ་10་ཙམ་དེ་འདྲ་ཡོད་པའི་སྐད་ཆ་ཡོད་རེད། དེའི་ནང་ནས་བདག་པོ་རྒྱག་མཁན་འཛིན་སྐྱོང་བྱེད་མཁན་ད་ལྟ་བར་དུ་ལྷག་བསྡད་པ་དེ་སུས་བཟོས་པ་རེད། སུམ་ཅུ་པ་རྟགས་འཇུག་གཉིས་ཀྱི་འགྲེལ་བ་འགྲེལ་བཤད་རྩ་འགྲེལ་ཡོངས་འགྲེལ་མཆན་འགྲེལ་ཡོངས་སུ་རྫོགས་པ་སུས་བཟོས་ཤག་བརྒྱ་ཆ་100་ནས་བརྒྱ་ཆ་99་གྲྭ་པ་བླ་མས་བཟོས་དེ་རེད། གོ་སོང་ང་། དེང་སང་གི་དུས་ཚོད་ལ་ང་ཚོ་ཡོངས་གྲགས་ལ་ཡོད་བསྡད་ཡག་གི་དཔེར་ན་ཨ་ནི་སུ་དི་དང་ཨ་ནི་པྲ་དི་ཟེར་ནས་སྐད་གྲགས་ཆེ་ཡག་གི་འགྲེལ་བ་བཞག་བསྡད་མཁན་གྲྭ་པ་རེད་ད་ཁོ། སུ་དི་པྲ་དི་གཉིས་ཀ་གྲྭ་པ་ནང་ནས་ཐོན་ཡོང་རེད། ད་ག་ནང་བཞིན་དེ་ལས་གཞན་པའི་གི་ང་ཚོ་དུས་རབས་རིག་གནས་གསར་བརྗེ་གི་རྗེས་ལ། བོད་ཀྱི་ཆོས་དང་རིག་གཞུང་གཉིས་པ་དངོས་གནས་དྲང་གནས་གཏོར་བཅོམ་ཤི་མ་གསོན་གྱི་བྱས་ནས། བརླག་གཏོར་འགྲོ་ནས། དཔེ་དེ་མེད་པ་ཆགས་ཡག་གི་དུས་ཚོད་སླེབས་ཡག་གི་མཚམས་དེ་འདྲས་ཅིག་ལ་ཡ། ཡང་བདག་སྐྱོང་བྱས་ནས། ཡར་གོང་རིམ་ལ་བཤད་དགོས་ཀྱི་ཡོད་ན་འདྲ། མར་འོག་རིམ་ལ་མར་སྤེལ་དགོས་ཀྱི་ཡོད་ན་འདྲ། བར་དུ་འཆད་རྩོད་རྩོམ་གསུམ་གནང་དགོས་ཀྱི་ཡོད་ན་ཚང་མ་གནང་མཁན་གྲྭ་པ་བླ་མ་རེད། སྐྱ་ཨ་འུ་ནང་ལ་རེ་རེ་གཉིས་རེ་ཚ། རེད་པ། དུང་དཀར་བློ་བཟང་འཕྲིན་ལས། ཨ་ལགས་ཚེ་ཏན་ཞབས་དྲུང་། དམུ་དགེ་བསམ་གཏན་རྒྱ་མཚོ། དེ་ཚོ་གང་ག་གྲྭ་པ་བླ་མ་རེད་ད། དེ་ཚོའི་གི་བདག་སྐྱོང་བྱས་ནས་ད་ལྟ་ང་ཚོ་ལྷག་བསྡད་པ་རེད། བྱས་ཙང་ཨ་ནི་བོད་ཀྱི་ཆོས་དང་རིག་གཞུང་དེ་བདག་སྐྱོང་བྱས་ནས་ཡོང་མཁན་ཡང་ང་ཚོ་རེད་ལ། ད་དུང་ཡང་ང་རང་ཚོའི་གི་མི་རབས་རྗེས་མ་ཚོ་ལ་རྩིས་སྤྲད་ཡ་དེ། མི་རེ་རེ་ལ་ཡང་ང་ལ་འགན་མེད་ཟེར་ཡ་ཡོད་མ་རེད་ད། ང་ཚོ་རེ་རེ་གི་མི་རེ་རེའི་སྒང་ལ་ཡང་འགན་རེ་རེ་ཡོད་རེད། དཔེར་ན། ང་ལ་འགན་མེད་ཟེར་ལབ་ན་ཁོ་ལ་འགན་མེད་ཟེར་ལབ། ཁོ་ལ་འགན་མེད་ཟེར་ལབ་ན་ཁོ་ལ་འགན་མེད་ཟེར་ལབ། ཨ་ནི་བོད་མི་ས་ཡ་6་གི་ནང་ལ་འགན་ཡོད་མཁན་གཅིག་ཀྱང་ཡོད་མ་རེད། ང་རང་ཚོ་ད་ལྟ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ག་རེ་ཞིག་ཆགས་བསྡད་ཡོད་རེད། ག་འདྲ་ཞིག་ཆགས་བསྡད་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་དེ་ག་འདྲ་ཞིག་ཆགས་བསྡད་ཡོད་རེད། ཕྱི་དང་ནང་གི་འགལ་རྐྱེན་ཉེན་ཚབས་དཔག་ཏུ་མེད་པ་ཅིག་གིས་མནར་བསྡད་ཡོད་རེད། རིག་གནས་གསར་བརྗེའི་སྐབས་ནས་འགོ་བཙུགས་ནས་བོད་ཀྱི་མཁས་པ་ལ་རྡུང་རྡེག་བཏང་ཡ། བོད་ཀྱི་ཅ་དངོས་གཏོར་བརླག་བྱེད་ཡ། བོད་ཀྱི་རིག་གནས་མེད་དྲག་བཏང་ཡ། བོད་ཀྱི་དཔེ་ཆ་མེད་དྲག་བཏང་ཡ། ཐང་ག་མེད་དྲག་བཏང་ཡ། དེ་འདྲའི་གི་དུས་ཚོད་ཅིག་འཁེལ་བ་རེད། དེའི་ཐོག་ནས་མཁས་པ་བཙོན་ལ་བཙུགས། དཔེ་ཆ་མེད་དྲག་བཏང་། དགོན་པ་གཏོར་བཤིག་བཏང་ཡ་གི་དུས་ཚོད་ཅིག་འཁེལ་ཡོང་བ་རེད། དེ་ནས་བཟུང་སྟེ་ད་ལྟ་བར་དུ་ང་རང་ཚོའི་དགོན་པ་འདི་ཚོ་དང་ང་རང་ཚོའི་ཆོས་གཞུང་འདི་ཚོ་ལ་དཔག་ཏུ་མེད་པའི་བཟོད་པར་དཀའ་བའི་ཨ་ནི་དཀའ་ངལ་དང་ཉེ་བ་འཚེ་བ་རྐྱེན་ངན་གྱི་རུ་འཛིན་གྱིས་བསྡད་ཡོད་རེད། དེ་འདྲའི་ཅིག་གི་སྒང་ནས་ང་རང་ཚོའི་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་བརྒྱུད་འཛིན་མཁན་གྱི་རྒན་པ་གོང་མ། བླ་མ་རྒན་པ། གྲྭ་པ་རྒན་པ། དགེ་བཤེས་གོང་མ། མཁས་པ་གོང་མ། མཁན་པོ་གོང་མ། དེ་ཚོས་ཀྱི་ལུས་སྲོག་འབེན་དུ་བཙུགས། སོ་སོའི་གི་སྲོག་བློས་བཏང་གི་ཐོག་ནས་ཁྱེད་འདི་གི་སློབ་སྦྱོང་འདི་འཛིན་སྐྱོང་བྱེད་ཅིག་ཁྱེད་རྣམ་པ་ཚོས་མཁྱེན་གྱི་རེད། ང་རང་ཚོ་ལོ་ཚོད་ལ་ཡོད་མཁན་ལོ་40་ཞེ་གྲངས་ལ་ཡོད་བསྡད་མཁན་གྱི་ལོ་ཚོད་ལ་ཡོད་བསྡད་མཁན་དེ་ཚོས་ཕལ་ཆེར་ཤེས་ཀྱི་རེད། ང་རང་ཚོ་སྤྱི་ལོ་1970་གི་ནང་ལོགས་ལ་ཡོད། རྒན་པ་དེ་ཚོས་གི་ག་འདྲས་ཀྱི་དཀའ་ལས་བརྒྱབ་སོང་། ག་འདྲས་ཀྱི་དཔེ་རང་སྲོག་འབེན་ལ་བཙུགས་ཀྱིས་ག་འདྲས་ཞིག་བསྡད་སོང་། དེ་འདྲས་ཀྱི་གནས་སྐབས་ཐབས་སྡུག་དེ་འདྲས་ཅིག་བྱུང་བ་རེད་དེ། རིག་གནས་གསར་བརྗེ་གི་སྐབས་ནས་བཟུང་སྟེ་གནས་སྐབས་ཐབས་སྡུག་དེ་འདྲས་ཞིག་བྱུང་བ་རེད་དེ། རང་གི་ཚུལ་ཁྲིམས་སྲུང་། རང་གི་སློབ་སྦྱོང་བྱེད། སློབ་སྦྱོང་བྱེད་མི་དགོས་ད་ཕྲེང་བ་ལག་པ་ལ་འཁྱེར་མི་ཐུབ་འཁྱེར་མི་ཆོག་པའི་སྐབས་དེ་འདྲས་ལ་ཡ། ས་དོང་ནང་ལ་འཛུལ་གྱིས་སློབ་སྦྱོང་བྱེད་བསྡད་པ་ལོ་རྒྱུས་མང་པོ་བཤད་ཡ་ཡོད་པ། དེ་འདྲས་ཞིག་ནས་ང་ཚོའི་ལག་པ་ལ་སྤྲད་བཞག་པའི། ཨ་ནི་གཞུང་། ང་ཚོའི་ལག་པ་ལ་སྤྲད་བཞག་པའི་ཆོས་ལུགས་ཀྱི་སློབ་སྦྱོང་དེ་ད་རྒྱུན་འཛིན་བྱེད་མཁན་ང་ཚོ་རེད། གོ་སོང་ཨ། ང་ཚོའི་སྒང་ལ། ང་ཚོ་ཡང་མི་རེ་རེ་གི་ངོས་ནས་ངའི་ཕྲག་ལ་མེད། ཁོའི་ཕྲག་ལ་མེད་ཟེར་ཅིག་ནས་ལབ་པ་ཡིན་ན། ངའི་ཕྲག་པ་ལ་མེད། ཁོའི་ཕྲག་པ་ལ་མེད། ང་ལ་འགན་མེད། ཁོ་ལ་འགན་མེད། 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 སུ་གཅིག་ལ་འགན་ཡོད་མ་རེད། འགན་ཡོད་རྒྱུ་ཞིག་ན་ང་ཚོ་མི་རེ་རེའི་སྒང་ལ་འགན་རེ་རེ་ཡོད་རེད། སྐྱ་བོ་ལ་སྐྱ་བོའི་འགན་ཡོད་རེད། གྲྭ་པ་ལ་གྲྭ་པ་གི་འགན་ཡོད་རེད། མི་རིགས་འདི་གི་ཆོས་དང་རིག་གཞུང་གཉིས་པོ་དེ་འདི་འདྲའི་གི་ཉམས་ཆག་ཅིག་འགྲོ་བ་དང་འདི་འདྲའི་གི་དཀའ་ངལ་ཅིག་གི་ནང་ལྷུང་བའི་སྐབས་ལ། ད་དེའི་སྒང་ལ་ད་དུང་ཆོས་ལུགས་དེ་འགྲིག་གི་མི་འདུག་ཟེར། ཆོས་ལུགས་དེ་ལ་སྙིང་པོ་མི་འདུག་བཀག་སྡོམ་བྱེད་ཀྱི་འདུག་བླ་མ་ལ་གུས་ཞབས་བྱས་ན་བྲན་གཡོག་རེད་འགྲོ་གི་འདུག་དེ་འདྲའི་གི་རྩོད་པ་རྒྱག་ཉན་གི་མ་རེད་བསམ་གི་ཡོད། བསམ་བློ་ཡག་པོ་ཞིག་བཏང་དགོས་རེད། ང་ཚོ་དུས་སྐབས་འདི་འདྲའི་ཅིག་ལ་སླེབས་པའི་སྐབས་ལ། ནང་པ་སངས་རྒྱས་པའི་ཆོས་ལུགས་ལ་དགག་པ་བརྒྱབ། རང་གི་རིག་གཞུང་ལ་མཐོང་ཆུང་བཏང་། ཆོས་དེ་རྨོངས་དད་ལ་བརྩིས། ད་དུང་དེའི་སྒང་ལ་ཡང་ཆོས་ལུགས་ཀྱི་ནང་དོན་ཅི་ཡང་མི་ཤེས་པའི་ཐོག་ནས་ཆོས་ལུགས་ཀྱི་ནང་དོན་ལ་ཡང་དགག་པ་རྒྱག་མདོག་བྱས་པ་ཡིན་ན། སུ་འདོད་དོན་འགྲུབ་ཀྱི་ཡོད་རེད། སུས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། སུ་ལ་རྒྱབ་སྐྱོར་ཆགས་ཀྱི་ཡོད་རེད། སུས་དོན་དག་སྒྲུབ་ཀྱི་ཡོད་རེད། དེ་བསམ་བློ་བཏང་དགོས་རེད། ང་ཚོ་དངོས་གནས་དྲང་གནས་བསམ་བློ་བཏང་དགོས་རེད། དེ་གོ་སོང་ཨ། འདི། ང་ཚོ་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཏོར་བཤིག་བྱེད་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བོད་རང་གི་ཆོས་དང་རིག་གཞུང་གཉིས་ལ་རྒྱབ་སྐྱོར་བྱེད་ཀྱི་འདུག་བས། བོད་རང་གི་ཆོས་དང་རིག་གཞུང་གཉིས་ལ་དགག་པ་རྒྱག་མཁན་དེ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་དེ་བསམ་བློ་བཏང་དགོས།